གསང་འདུས་སྨོན་ལམ། དགེ་བ་འདི་ཡིས་མྱུར་དུ་བདག། སངས་རྒྱས་ཀུན་གྱི་སྐུ་བདག་ཉིད། རྡོ་རྗེ་འཆང་དབང་ཐོབ་གྱུར་ཅིག། འགྲོ་བས་ཀྱང་ནི་དེ་ཐོབ་ཤོག། བྱང་ཆུབ་ཕྱིར་ནི་སྤྱོད་གང་དང་། རྫོགས་སངས་རྒྱས་ཀྱིས་གང་ཡིན་པ། བྱང་ཆུབ་རྡོ་རྗེ་གང་གསུངས་པའི། སྤྱོད་དེ་ཉིད་གང་བདག་སྤྱོད་ཤོག། དེ་ལྟར་སྒྱུ་མ་ཇི་བཞིན་རྨི་ལམ་བཞིན། སྣང་སྟོང་ལྷ་སྐུར་གསལ་བའི་ངང་ཉིད་ནས། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཀུན་འདུས་པ། མི་བསྐྱོད་རྡོ་རྗེའི་དཀྱིལ་འཁོར་ལྷ་ཚོགས་ལ། རྨད་བྱུང་བདེ་བ་རྒྱས་པ་བསྐྱེད་པའི་ཕྱིར། ཕྱི་དང་ནང་དང་གསང་བའི་མཆོད་བསྟོད་དང་། སྒོམ་དང་བཟླས་པ་སོགས་ལ་འདིར་འབད་པས། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། རང་ཉིད་རི་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་སྐུར་བསྐྱོད་པའི། བྱང་ཆུབ་སེམས་མཆོག་འབྱོངས་པ་ཉིད་གྱུར་ཅིག། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པ་ཉིད་གྱུར་ཅིག། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པ་ཉིད་གྱུར་ཅིག། བུང་བ་གངྒཱའི་ཆུ་རྒྱུན་བསྐུར་བ་ཡིས། ཐ་མལ་སྣང་ཞེན་དྲི་མ་འཁྲུ་བར་ཤོག། གསང་བ་ཡེ་ཤེས་བདུད་རྩི་མྱངས་པ་ཡིས། ངག་ནས་ལྷུང་ནས་སྔགས་སུ་འཆར་བར་ཤོག། གསུམ་པ་ལྷན་སྐྱེས་དགའ་བའི་ལྕགས་ཀྱུ་ཡིས། ཡིད་ནི་འོད་གསལ་དབྱིངས་སུ་འདྲེན་པར་ཤོག། བཞི་པ་ཟུང་འཇུག་དོན་ལ་ངོ་སྤྲོད་པས། མཐར་ཐུག་དོན་ལ་སྒྲོ་འདོགས་ཆོད་པར་ཤོག། དེ་ཚེ་དངོས་གྲུབ་རྣམ་གཉིས་སྒྲུབ་པའི་ཕྱིར། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་རྟག་ཏུ་བསྲུང་བར་ཤོག། ཐ་མལ་སྣང་ཞེན་ཀུན་རྟོག་སྤངས་པ་ཡིས། ལུས་ཀྱི་གཡོ་བ་ངག་གི་བརྗོད་པ་དང་། ཡིད་ཀྱི་བསམ་པ་ཀུན་གྱིས་འབད་མེད་པར། རླབས་ཆེན་ཚོགས་རྣམས་ཡོངས་སུ་འདུས་བྱས་པས། མཐུན་ཞིང་སྦྱོར་བ་བསྙེན་སྒྲུབ་ཡན་ལག་བཞི། རིམ་པ་དང་པོའི་རགས་དང་ཕྲ་བའི་ལམ། མ་ལུས་ཤིན་ཏུ་བརྟན་པ་ཉིད་ན་ནི། གང་སྣང་ལྷ་ཡི་འཁོར་ལོ་ཤར་བར་ཤོག། གཞན་གྱི་ཕུལ་བྱུང་ཐུགས་ཀྱི་དཀྱིལ་འཁོར་ལ། བརྟེན་ནས་འཁོར་གསུམ་དག་པའི་མཆོད་སྦྱིན་སོགས། སྦྱོར་བ་ཚོགས་བསགས་ཆོ་ག་བཞིན་བྱས་པས། རང་གི་རྒྱུད་ནི་ཡོངས་སུ་དག་པར་ཤོག། དཔལ་ལྡན་ཞེ་སྡང་རྡོ་རྗེ་ཁྲོ་བོ་བཅུའི། འཁོར་གྱིས་ཡོངས་སུ་བསྐོར་བའི་ཏིང་འཛིན་གྱིས། ཕྱོགས་བཅུར་རྒྱུ་བའི་གདུག་པ་བསམ་པ་ཅན། མ་ལུས་ཚར་གཅོད་ཕྲིན་ལས་འགྲུབ་པར་ཤོག། གང་དུ་འཚང་ཁའི་ཞིང་ཀུན་དག་བྱས་ནས། དེར་ནི་སྐུ་གསུམ་གོ་འཕང་མངོན་གྱུར་པའི། ཐབས་ཀྱི་དམ་པ་འཆི་བ་ཆོས་སྐུ་དང་། བར་དོ་ལོངས་སྐུ་སྐྱེ་བ་སྤྲུལ་པའི་སྐུ། ཚུལ་བཞིན་ཉམས་སུ་ལེན་པའི་རྡོ་རྗེ་མཆོག། རིམ་པ་ཇི་བཞིན་རྒྱུད་ལ་སྐྱེས་པ་ཡིས། ཐ་མལ་སྐྱེ་འཆི་བར་དོ་སྣང་ཞེན་ཀུན། སྦྱོང་བྱེད་དང་པོའི་སྦྱོར་བ་ཐོབ་པར་ཤོག། རང་དོན་ཕུན་ཚོགས་དེ་ཡི་མྱུར་བའི་ལམ། འདོད་ཆགས་ཆེན་པོའི་ཚུལ་གྱིས་ཏིང་འཛིན་གྱིས། རང་རིག་ཕྱག་རྒྱ་སྦྱོར་བའི་ཐབས་ལ་མཁས། ལྷན་སྐྱེས་བདེ་བའི་རྒྱན་རྣམས་མཆོད་པར་ཤོག། མཁའ་དབྱིངས་རྡོ་རྗེ་སྦྱར་བའི་འབར་བ་ཡིས། ཙནྡྲ་ལ་ཡིས་བཞུས་པའི་བྱང་ཆུབ་སེམས། ཨ་ཝ་དྷཱུ་ཏིའི་རྒྱུ་ལམ་ནས་འོངས་པའི། ཤེས་རབ་པདྨའི་ཟེའུ་འབྲུར་སོན་པ་ལས། འཁྲུངས་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་གྱིས། སྤྲུལ་པའི་སྤྲིན་གྱིས་ནམ་མཁའི་ཁྱོན་གང་སྟེ། སྣོད་བཅུད་ཞིང་ཀུན་ཡོངས་སུ་སྦྱོང་མཛད་པའི། དཀྱིལ་འཁོར་རྒྱ་མཆོག་མྱུར་དུ་འགྲུབ་པར་ཤོག། སྲོག་འཛིན་ཐུར་སེལ་ལམ་གྱི་སྣ་རྩེ་ནས། གནས་ན་འོད་ཟེར་དྲ་བ་འགྱེད་པ་ཅན། བདེ་གཤེགས་ལྔ་དང་རིན་ཆེན་ཁ་དོག་ལྔ། ཕྱག་མཚན་བྱང་སེམས་ཕྲ་མོ་ཡུངས་འབྲུ་ཙམ། དེ་ན་དཀྱིལ་འཁོར་འཁོར་ལོ་ཡོངས་རྫོགས་ཤིང་། མ་འདྲེས་གསལ་ལ་ཅི་རིགས་འདོད་ཀྱི་བར། མཉམ་པར་འཇོག་པའི་ཕྲ་མོའི་རྣལ་འབྱོར་དང་། ཕྱི་ནང་བཟླས་པ་ཡོངས་སུ་རྫོགས་པར་ཤོག། དེ་ནས་རྫས་སྔགས་འཁྲུལ་འཁོར་བསམ་གཏན་ལ། བརྟེན་ནས་སྒྲུབ་པ་ཆེན་པོ་བརྒྱད་དང་ནི། ཞི་སོགས་རབ་འབྱམས་ལས་ཀུན་འགྲུབ་པ་ཡི། ལས་ཀྱི་རྒྱལ་པོ་མཆོག་ནི་འགྲུབ་པར་ཤོག། སོ་སོར་སྡུད་དང་བསམ་གཏན་སྲོག་རྩོལ་དང་། འཛིན་པ་རྗེས་དྲན་ཏིང་འཛིན་ཡན་ལག་དྲུག། ཡོངས་སུ་བསྡུས་པའི་ཟབ་ལམ་རིམ་པ་ལྔ། སྤྱོད་པ་གསུམ་དང་བཅས་པ་འགྲུབ་པར་ཤོག། ནོར་བུ་ཐིག་ལེར་ཕྲ་མོ་སེམས་བརྟན་པས། ཉི་མ་ཟླ་བ་བཞུས་པའི་བདུད་རྩིའི་རྒྱུན། ལུགས་འབྱུང་ལུགས་ལྡོག་རིམ་པས་དྲངས་པ་ཡིས། ཡར་འཕེལ་མར་འཐེན་དགའ་བཞི་སྐྱེ་བར་ཤོག། དེ་ལས་བླངས་ཚེ་གང་ཤར་སྣང་བ་ཀུན། རིགས་བརྒྱ་རིགས་ལྔ་རིགས་གསུམ་རིགས་གཅིག་ཏུ། འཆར་བའི་སྐུ་ཡི་རྡོ་རྗེ་ཏིང་འཛིན་གྱིས། ལུས་དབེན་སོར་སྡུད་བསམ་གཏན་རྫོགས་པར་ཤོག། ཐིག་ལེ་རྒྱལ་པོ་ངག་གི་ཐིག་ལེ་མཆོག། སྙིང་གི་ཆུ་སྐྱེས་སྣ་རྩེར་སྒོམ་བསྐྱེད་པས། གཟུང་དང་འཛིན་པའི་རྣམ་རྟོག་སྐྱེས་པའི་རླུང་། 12་མི་ཤིགས་ཐིག་ལེ་འདུས་པར་ཤོག། གདོང་གི་སྣ་རྩེར་འོད་ཀྱི་ཐིག་ལེ་དང་། མ་མཆུ་རྡོ་རྗེ་གསུམ་དུ་ཤར་བ་ཡི། ངག་ཡེ་གསུང་གི་རྡོ་རྗེ་ཏིང་འཛིན་གྱིས། སྙིང་གའི་མ་རིག་སྒོ་ངའི་སྦུབས་འབྱེད་ཤོག། ཐབས་ཤེས་གཙང་བའི་རྩ་12་ཀྱིས་ཏེ། རྫས་ཀྱི་ཐིག་ལེ་སྲོག་རྩོལ་བསྒོམ་པ་ཡིས། ཀུན་རྟོག་རླུང་གི་མུན་པ་སངས་གྱུར་ནས། འོད་གསལ་ཉི་མ་སྙིང་དབུས་འཆར་བར་ཤོག། སྣ་རྩེ་གསུམ་དུ་ཐིག་ལེ་རྣམ་གསུམ་གྱིས། སྲོག་རྩོལ་བསྒོམ་པས་སྤྲིན་མེད་ནམ་མཁའ་ལ། བདག་ཉིད་འོད་དང་མ་གིས་ཁྱབ་འདྲ་ཡི། སྟོང་པ་གསུམ་གྱིས་ཟད་མེད་སྐྱེ་བར་ཤོག། སྒྱུ་མ་ལོངས་སྐུ་འོད་གསལ་ཆོས་སྐུ་དང་། སྣ་ཚོགས་སྤྲུལ་སྐུ་གསུམ་ལ་རེ་རེ་ཞིང་། རྣམ་པ་གསུམ་གསུམ་ཕྲེང་བ་རྣམ་པ་དགུ། ཡོངས་རྫོགས་མན་ངག་གནད་ལ་མཁས་གྱུར་ཏེ། ཀུན་རྫོབ་སྒྱུ་ལུས་དོན་དམ་འོད་གསལ་འཛིན། ལུང་རྟོགས་རྗེས་དྲན་ཟུང་འཇུག་ཏིང་འཛིན་དང་། སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི། ཆོས་མཆོག་རྣམ་གསུམ་ཡོངས་སུ་རྫོགས་པར་ཤོག། གལ་ཏེ་འདི་དང་བར་དུ་མཆོག་སྒྲུབ་པའི། ཏིང་འཛིན་མ་རྙེད་འཆི་བའི་དུས་བྱས་ན། གཞི་ཡི་འཆི་རིམ་སྟོང་པ་རྣམ་པ་བཞི། ལམ་གྱི་སྟོང་པ་བཞི་དང་འཕྲད་ནུས་ཤོག། བར་དོ་སྒྲུབ་ཚེ་སྒྱུ་མའི་ཏིང་འཛིན་དང་། བསྲེ་བར་བྱེད་ཅིང་སྐྱེ་བ་ལེན་པའི་ཚེ། ལོངས་སྐུ་སྤྲུལ་སྐུ་སྐྱེ་བ་འཛིན་པ་བཞིན། སྐྱེ་གནས་མཆོག་ཏུ་བསམ་བཞིན་སྐྱེ་བར་ཤོག། མདོར་ན་སྐྱེ་འཆིའི་བར་དོ་གང་ཤར་ཡང་། སྔོན་ཆད་གོམས་པའི་ལམ་གྱི་རྣམ་གསུམ་གྱིས། གསལ་འདེབས་པའི་དགེ་སྦྱོར་བསྐུལ་མ་ཐོབ་གྱུར་ན། འཆི་ཚེ་ཡིད་ལ་དགའ་བ་རྒྱས་པར་ཤོག། དེ་ལྟར་རྨད་བྱུང་ལམ་གྱི་མཐར་ཐུག་འདི། ཚུལ་བཞིན་སྒྲུབ་ལ་བར་ཆད་མེད་པ་དང་། མཆོག་ཏུ་ཀུན་ཏུ་དར་ཞིང་རྒྱས་གྱུར་ཏེ། འགྲོ་ཀུན་ཐབས་མཁས་འདི་ཡིས་སྒྲོལ་བར་ཤོག།